གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་ནི་ང་ཚོ་འདི་ང་ཚོའི་འབའ་མདའ་ལ་གི་ས་དགའ་རྒས་གསོ་ཚོས་བྲིས་འདུག་ཅེས་འདོད་འདི་ཡོད། དེ་འདྲ་སོང་ཙང་ད་རེས་ང་ཚོས་འདི་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད་ཟེར། ང་ཚོའི་ཨ་རུ་ན་ཅལ་མངའ་སྡེ་གི་ཨ་ནི་ཤེས་རིག་བློན་ཆེན་ཟེར་ན་མི་འདུག་དོ་འདུག་བྱས་ནས་ཨིན་ཇི་ནེ་རིང་ཏ་པ་ཏ་དན། འོ་ད་ཨེ་ཇུ་ཀེ་ཤན་མི་ནི་སི་ཊར་འདུག་བྱས་ནས་ཕེབས་ཡ་རེད། ད་ང་ཚོ་ཕེབས་སྒུག་བྱས་ནས་ལག་ནས་ཁ་བཏགས་རེ་རེ་བཟུང་འདུག་བྱས་ནས་སྡོད་འདི་ཡོད་ཟེར། ད་ཁོང་འདིར་ཕེབས་དགོས་དོན་ནང་ག་རེ་རེད་ཟེར་བ་ཡིན་ན། ང་ཚོས་ད་ལྟ་དེར་ཕེབས་ཀྱི་ཡོད། ད་ང་ཚོའི་འདི་དགོན་པའི་གི་སློབ་གྲྭ་ལོ་ངོ་25་འཁོར་བའི་གི་དུས་དྲན་ཅིག་ཡོད་ར། འོང་ད་དེ་དུས་སྟོན་ལ་ཡོང་ཡོད་རེད། ད་ཁོང་ཡིན་ན་ད་ལྟ་དེ་རེད། ང་ཚོའི་ཀོ་ལེ་ཇི་གི་ལེག་ཅར་དགེ་རྒན། ཀོ་ལེ་ཇི་དགེ་རྒན་ལ་རེད་འདུག་ཟེར་བྱས་ནས། འོ་དེ་བྱས་དེ་ནས་ཁོང་ང་ཚོའི་དེ་རེད། རྫོང་གི་ཡང་ཤེས་རིག་ལས་ཁུངས་ཀྱི་འགན་འཛིན་ལ་འདུག་ཟེར་བྱས་ནས། ད་ཁོང་ང་ཚོའི་བམ་དུ་ལ་བུ་དིསྟ་སོ་སའི་ཊི་སེ་ཀེ་ཊ་རི། ད་ང་ཚོས་སྐལ་བཟང་འདྲ་རེད་ལེ། ང་ཚོས་आपके क्या ADC है, ADC के ऊपर प्लस क्या क्या है? CEO, ADC का नीचे का भी नीचे वाला। CEO, अच्छा, ADC नहीं। नहीं, उससे नीचे ADC आ रहा है, आ रहा है। हाँ, आ रहा है ना, हाँ, आ रहे हैं। अच्छा, फ्यूचर DC। हमारा नेक्स्ट साल हमारा बमदला की DC का है। DC सा है। དེ་ཁོང་ང་ཚོའི་ནང་པའི་ང་ཚོའི་ག་ལབ་དགོས་རེད། རིག་གཞུང་ཚོགས་པའི་གི་ཨ་ནི་སེ་ཀེ་ཊ་རི་འདུག་ཟེར་ནས། ཨ་ནི་བཀྲ་ཤིས་ཚེ་རིང་ལགས་རེད། ཁོང་ང་ཚོའི་ཌོག་ཊར་ལགས། ཌོག་ཊར་ཤཱཀྱ་ལགས་རེད། ཁོང་ང་ཚོའི་ཀོ་ལེ་ཇི་གི་ད་ལྟ་པི་རིན་སི་པལ། བམ་དུ་ལ་ཀོ་ལེ་ཇི་པི་རིན་སི་པལ་བཀྲ་ཤིས་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས། ཁོང་ངེད་ཀྱི་ཆོས་གྲོགས། 20 साल साथ में बैठे, साथ में क्लासमेट। དགེ་བཤེས་ལགས། དགེ་བཤེས་བླ་མ་སྐལ་བཟང་ལགས། འོ་འདུག་སེ་ཅིག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ཀི་ས་ར་ནི། ཨ་ཡོ་འདུག་སེ་ཅིག་ང་ཚོ་སྡོད་འདི་ཡོད། दोस्त, पहले थोड़ा गलती हो गया। हमारा ADC असली तो वही है। सर का है। पहले गलती हो गया। वो तो ADC नहीं है, वो तो ADC असली तो वही है। असली जो है तो वही है। हाँ, ठीक है। हाँ जी। रामधनु फोटो। हाँ। आप फेसबुक में डाल दो। फेसबुक में डाला? हाँ, हाँ। सर। पहले डाला। डाला है ना? पहले डाला। हम दोनों थेम्बोंग का है ना? हाँ, हाँ, हाँ। थेम्बोंग रास्ता में पूजा किया ना, इसी साथ में। ངས་ཀྱང་ཡོད་ཡ། ང་ཚོའི་ཤེས་རིག་འགན་འཛིན་སུ་རེད་ཟེར་ན། साल में इंफ्रास्ट्रक्चर ठीक होगा, ये कोचिंग ठीक होगा, हमारा बच्चा बहुत अच्छा रहेगा। और आरजीयू में तो अभी राजीव गांधी यूनिवर्सिटी में वो स्पोर्ट्स, ये साइंटिफिक वे बच्चों को कौन सा खेल को ले ས་ག་རྒྱལ་ས་ཟེར་དུས་ཡོད། ཌོག་ཊར་ཤཱཀྱ་ལགས་འདི། ཌོག་ཊར་ལགས་ཀྱི་གཟིགས་མི་འདུག་ཨ། ཌོག་ཊར་ལགས་འདུག་ཟེར་བྱས། ཨ་ནི་འདི་བཀྲ་ཤིས་མཚོ་སར་བྱས། ང་ཚོ་ཀོ་ལེ་ཇི་གི་པི་རིན་སི་པལ་བྱས། དེ་ནི་ང་ཚོ་ཤེས་རིག་ངོས་འཛིན་བྱས། འདི་བྱས། ང་ཚོ་ད་ལྟ་ས་ག་རྒྱལ་ས་སུ་བསྡད་ཡོད། ས་ག་རྒྱལ་ས་སུ་འདུག་ཟེར་ཏེ། ད་ང་ཚོ་ས་ག་རྒྱལ་ས་ནང་ལོགས་ན། ག་རེ་ཟེར་ན་ང་ཚོའི་གཞུང་གི་མགྲོན་ཁང་ཡོད་པ། ད་རྫོང་དཔོན་མ་ཤོག་ལབ་ད། ད་རྫོང་དཔོན་ལ་གོ་མ་ཅིག་འགྲོ་ན་མ་འདུག་ང་ཚོ་ནང་ལྷ་གི་ཨེམ་ལེ་ཨ་ཅག་ཚེ་རིང་ལྷ་མོ་ལགས། དེ་ནི་ང་ཚོའི་རྫོང་དཔོན་ལགས་བྱས། དེ་ནི་རྫོང་དཔོན་འོག་གི་ཨ་ནི་དཔོན་པོ་དེ་ཚོ་བྱས། ད་ང་ཚོ་འདི་ས་ག་རྒྱལ་ས་བ་ཟིན་འདུག་ཅེས་འདང་བསྡད་རེད་ཡ། ཁོང་བྱས་ད་ང་ཚོ་རེད་དེ་ལས། མ་ལེབ་ནི། ལེབ་ནི། ལེབ་ནི། ད་དེ་ང་གྲོགས་པོ་གཉིས་རེད་ད་དེ། ང་རྒན་གྲོགས་པོ་རེད་ད། ང་གཉིས་ནི་འདིར་གྲོགས་པོ་ཡུན་རིང་པོ་འདྲིས་ཚར་ཡོད་དེ་འདྲ། ང་གཉིས་ནི་ནམ་རྒྱུན་རེ་ག་ས་གར་འགྲོ་གི་ཡོད་རེད། ང་གཉིས་བ་ནི་པོ་དེ་ཚོ་ད་ག་ས་གར་ང་གཉིས་ནི་དམིགས་བསལ་གྱི་དོ་སི་དེ་རེད། ད་ཁོ་ཚོ་ནང་ལོགས་དཔོན་པོ་ཚོ་ད་ཐུགས་རྗེ་ཆེ་ད། ང་ཚོའི་རྫོང་གི་རྫོང་དཔོན་དང་དེ་ནས་ང་ཚོའི་ཏང་ཨུ་ལགས་ཀྱི་སྤྱི་འཐུས་རྣམ་པ་གཉིས་འདུག་ཟེར་རེད། ད་ང་ཚོ་ག་འདྲ་བྱས་འདུག་ཟེར་ན། ད་བསྡད་འདི་ཡོད་ཟེར། ད་ང་ཚོའི་དེ་ནས་མཐོ་སློབ་ཀྱི་དབུ་འཛིན་ལ་བཀྲ་ཤིས་ཕུན་ཚོགས་ཟེར། ད་ང་གཉིས་ཡར་ལོག་འགྲོ་གི་ཡོད་འདི། ད་ལྟ་བར་དུ་མཛད་སྒོར་དེ་དཔོན་པོ་དེ་ཚོ་མཉམ་དུ་ཡར་འགྲོ་མར་འགྲོ་ལོགས་སུ་ལོགས་སུ་ཟེར་མགོ་ན་ཡོད་འདུག་ཟེར་འགྲོ་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ན་ལོགས་སུ་ལོགས་སུ་ལགས་བྱས་ར། ད་ལོག་འགྲོ་གི་ད་ཚུར་བསམ་འཆར་འགྲོ་ལོ་ལོས་ཤི་པོ་གཉིས་ཁུག་བསྡད་ཡིན་ད། ཨ་ཡོ། རེད་མ་རེད་སར། ཨ་ཡོ།